སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་དོན་དག་ལ་སྐུ་ཚེ་ཧྲིལ་པོ་བློས་བཏང་གནང་མཁན། ག་ག་ཡེ་མེད་མཁན། ཚང་མ་བསྟན་པའི་དོན་དག་ལ་བཏང་གནང་མཁན། དགེ་འདུན་གྱི་དོན་དག་ལ་བཏང་གནང་མཁན། མཐུ་སྟོབས་ཆེན་པོ་བླ་མ་བཟོད་པ་རིན་པོ་ཆེ། ངའི་གྲོགས་པོ་རྙིང་པ། རྒྱ་གར་འཕགས་པའི་ཡུལ་ལ་ནི་ང་ལོ་20་ག་ཚོད་ཡིན་ད། དེ་འདྲའི་ཅིག་གི་སྐབས་ལ་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་ལ་དམ་པའི་ཆོས་དང་པོ་བཤད་པའི་གི་དེ་ནི་སྐུལ་མ་གནང་མཁན། དེ་ནས་གོ་སྒྲིག་གནང་མཁན། དེ་ནས་ད་དེ་ཚོ་ག་རེ་བྱས་ན་གནང་གི་ཡོད་ན་བསམ། ག་དུས་ཡིན་ན་ཡང་ཁྱེད་ཀྱིས་ང་ལ་ཞེ་པོ་ཅིག་དེ་ནས་བརྩི་གནང་གི་འདུག་མི་ལ་ཡང་གསུངས་འདུག་སློབ་མ་ཚོ་གིས་ཡང་མང་པོ་གིས་ཤེས་ཀྱི་འདུག་ད་ལྟ་སློབ་མ་མང་པོ་ཅིག་གིས་ལབ་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ག་རེ་ཡིན་ན་བསམ་བསྡད་པ་ཡིན་པས་ན། ད་ཁྱེད་རྒྱལ་བ་བྱམས་པ་ལ་དད་པ་ཆེན་པོ། རྒྱལ་བ་བྱམས་པའི་གི་སྟེང་ལ་བྱ་བ་བྱེད་མཁན་རེད་འདུག་དེ་ནི་ང་རྒྱལ་བ་བྱམས་པའི་གི་སྤྲུལ་སྐུ་རེད་ཟེར་མཁན་གྱི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། དེ་འདྲའི་ཕྱིར་ན་རྡོག་སྒྲིལ་དེ་བཀལ་ནས་ཨ་ནི་སྤུ་གུ་ཆུང་ཆུང་ལོ་1་དང་ཕྱེད་ཀ་ནས་ཁྲི་ལ་བཞག་བཞག་པ་རེད། ང་ཡིན་པ་གི་ང་ཡིན་ཟེར་ནས་ངས་དྲན་གྱི་མི་འདུག་ག་ག་ཡེ་དྲན་གྱི་མི་འདུག་ཡིན་ན་ཡང་ད་བྱམས་པའི་གི་རྣམ་ཐར་དེ་ཚོ་མཇལ། བྱམས་པའི་གི་སྨོན་ལམ་དེ་ཚོ་སོ་སོས་འདོན། ཉམས་སུ་ལེན། ཨ་ནི་གཞན་ལ་ཕར་ཁྲིད། བྱམས་ཆོས་སྡེ་ལྔ་དེ་ཚོ་ཉམས་ལེན་བྱས། གཞན་ལ་ཁྲིད། དེ་འདྲས་བྱེད་ཀྱི་ཡོད། དེ་མ་གཏོགས་ང་རྒྱལ་བ་བྱམས་པ་ཡིན་ཟེར་བའི་གི་དངོས་གནས་དྲན་གྱི་མི་འདུག་ད། ང་མི་ཆོས་བླ་མའི་རྫུན་སུ་ལ་ཡང་བཤད་ཀྱི་མེད། དེ་ནི་ཁྱེད་དགོངས་དགོས་རེད་པ། ཡིན་ན་ད་ཁྱེད་རིགས་ཀྱི་ཡིད་ཆེས་ཡོད་པ་རེད། ད་དེ་འགྲིག་གི་འདུག་འགྲིག་གི་འདུག་དེ་ཁྱེད་ཀྱི་ཡིད་ཆེས་རེད། འོ་དེ་བྱས་ནས་དེ་ང་རང་གཉིས་ཀྱི་འབྲེལ་བ་དེ་ཤིན་ཏུ་ཟབ་པོ་རེད། དེ་ནི་ང་རང་གཉིས་ཀྱི་འབྲེལ་བ་དེ་ཟབ་པོ་ཡིན་པའི་གི་རྟགས་ལ། དེ་རིང་གནམ་དང་། ས་དང་། ས་འོག་ས་སྟེང་ས་བླ། སྲིད་པ་གསུམ་གྱི་རྟགས་བསྟན་སོང་། དེ་ནི་དངོས་གནས་ཀྱི་ད་ལས་དང་སྨོན་ལམ་དམ་ཚིག་ཟེར་མཁན་དེ་ག་འདྲས་ཡིན་པ་ཚང་མ་ལ་ར་འཕྲོད་ཡོད་ཀྱི་རེད། ད་ར་འཕྲོད་ན་ཡག་པོ་རེད། མ་འཕྲོད་ན་ཡང་ག་ཡེ་བྱེད་ཀྱི་མ་རེད། ག་རེ་ཡིན་པ་དེ་ད་ག་རང་བསྡད་ཀྱི་རེད། དེ་ང་ད་ཁྱེད་ལ་ཞུ་ཡ་གཅིག་ཡོད། ད་ཁྱེད་ཀྱི་མཛད་པ། རྒྱལ་བ་བྱམས་པའི་གི་སྐུ་བཞེངས་རྒྱུ་ལ་སོགས་པ། ད་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཞུས་ནས། དེ་ནས་ང་མ་གི་ཡང་རྡོ་རྗེ་གདན་ནས་ཡོང་པའི་སྐབས་སུ་ཁྱེད་ཀྱིས་ང་ཤོག་གསུངས་སོང་ཨ། ང་བཅར་བ་ཡིན་པ། ཕ་གི་ལ་ཨ་ནི། རྒྱལ་བ་བྱམས་པའི་གི་སྐུ་བཞེངས་གནང་ས་དེ་ཚོ་ལ་རབ་གནས་དང་དེ་འདྲ་བྱེད་དགོས། སྨོན་ལམ་བྱེད་དགོས་ཟེར་གསུངས་པ་ཡིན་པ། དེ་ཚོ་གང་ག་ངས་ཞུས་པ་ཡིན་པ། དེ་དུས་ཁྱེད་སྐུ་གཟུགས་བདེ་པོ་རང་མེད་པ། ང་འདྲ་པོ་འདྲ་པོ་རྐང་པ་ཀྱོག་ཀྱོག་འདི་འདྲས་འཁྱེར་དགོས་ཀྱི་ཡོད་པ། ང་རྐང་པ་ཀྱོག་ཀྱོག་ཆགས་ཡོད་མ་རེད་ད། ཁ་སང་ཞག་ང་སྨན་ཁང་ནང་ནས་ངེད་ཀྱི་མི་400་ཙམ་ཅིག་ལ། དེ་ནས་ཉི་མ་15་གི་རིང་ལ་ཉི་མ་རེ་ལ་ཆོས་ཐུན་བཞི་རེ་བཞི་རེ་བཤད་ནས། གྲོད་ཁོག་བདེ་པོ་མེད་ནས་འབྲས་ཏོག་ཙམ་ཅིག་དང་ཞོ་ཏོག་ཙམ་ཅིག་ཉི་མ་གཅིག་ལ་ཚར་གསུམ་བཟས་ནས་ཆོས་བཤད་པ་ཡིན། བར་ཆད་བྱུང་མ་སོང་། དེ་བཤད་ཚར་བ་དང་དེ་ནི་ད་ང་ནད་པ་ཆགས་པ་རེད། ཆགས་ནས་ཨ་ནི་སྨན་ཁང་ནང་ཕྱིན་སྨན་བཅོས་བྱས། དེ་ནི་ད་གཞི་མ་ཡག་པོ་དྲག་ད་པུས་མོ་དེ་འདི་འདྲ་བཟོས་ཚར་བཞག་ཡིན་ན་ཡང་ད་དེ་ཨེམ་ཆི་གི་ནོར་འཁྲུལ་མ་རེད་ད། འོ་ད་ཆུ་བསགས་པ་རེད། པུས་མོ་ལ་ཆུ་ཟེར་ན་ཆུ་སེར་རེད། ཆུ་སེར། དེ་ཉི་མ་བདུན་ཕྲག་འགའ་ཤས་ཀྱི་ང་དྲག་འགྲོ་གི་རེད། ཁྱེད་ཐུགས་ཁྲལ་མ་གནང་། ང་གང་ཡང་རེད་ཡོད་མ་རེད། གཟིགས་ཨ། ང་ཡང་བསྐྱར་ཐུག་གི་རེད་ད། ཡ། འོ་འདི་རེད། དེ་རེད། གང་ཡང་རེད་ཡོད་མ་རེད། དེ་ནི་ད་དེ་རེད། དེ་ཡིན་དུས་ཁྱེད་ཀྱི་མཛད་པ་དེ་གོང་ས་སྐྱབས་མགོན་ཆེན་པོ་གི་མཛད་པ་རྒྱ་ཆེན་པོ་གནང་ས་ལ་དེ་ནི་ཕུལ་གནང་འདུག་ཁོང་གིས་ཕུལ་མཁན་གྱིས་ཕུལ། བཞེས་མཁན་གྱིས་བཞེས། ཕྱག་ལས་རྒྱ་ཆེན་པོ་གནང་ཡོང་གི་འདུག་དེ་ཐུགས་ཀྱི་བཞེད་པ་ལྟར་དུ་ལ། ཁྱེད་རང་གི་ཐུགས་ཀྱི་བཞེད་པ་ལྟར་དུ་ལ། གོང་ས་སྐྱབས་མགོན་ཆེན་པོ། ང་རང་ལོ་1་དང་ཕྱེད་ཀའི་སྐབས་ལ་སྐྲ་བཅད་གནང་མཁན་གྱི་ང་རང་གི་རྩ་བའི་བླ་མ། ངའི་མིང་ལ། དེ་ནས་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་རེད་ད། གོང་ས་སྐྱབས་མགོན་ཆེན་པོ་གིས་གནང་བའི་གི་མིང་། འོ་དེ་གནང་མཁན་ ཁོང་གི་དགོངས་པ་དེ། དེ་ནས་ང་ལ་སྤྱིར་བཏང་གི་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ནས་མིང་གནང་བཞག་པ་དེ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་རེད། ང་ངོས་འཛིན་གནང་མཁན་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་གིས་གནང་བ་རེད། ཁོང་གིས་གུ་རུ་རིན་པོ་ཆེ་གི་ལུང་བསྟན་ལྟར་དུ་ལ་མིང་རིང་པོ་ད་ང་རང་ཚོ་བོད་ཀྱི་ལུགས་སྲོལ་རེད་པ། དེ་ནས་མིང་རིང་པོ་གི་ནང་ནས་སྙིང་པོ་དེ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་ཟེར་ནས་བཏགས་གནང་ཡོད་རེད། དེ་གི་རྗེས་ལ་ཟླ་བ་འགའ་ཤས་ཅིག་གི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་སྐུ་མདུན་ལ་ཁོ་རང་རང་གིས་དེ་ནས་ང་འདི་འདྲ་ཟེར་བཀྱགས་བྱས། སྤུ་གུ་ཆུང་ཆུང་རེད་པ། བཀྱག་ཡ་ལས་སླ་པོ་རེད་པ། བསྣམས་བྱས་ནས་ཨ་ནི་སྐུ་པང་ལ་ཡར་ཕུལ་ནས་སྐྲ་བཅད་ནས་ཨ་ནི་ང་ལ་མིང་གནང་བ་རེད། འོ་དེ་རིན་པོ་ཆེ་དགོངས་ཀྱི་རེད་པ། དེ་རེད། དེ་འདྲ་ཡིན་དུས་དེ་ནི་ད་གོང་ས་སྐྱབས་མགོན་ཆེན་པོ་དེ་ང་རང་གི་དཔོན་པོ་རེད། བླ་མ་རེད། རྒྱལ་པོ་རེད། ཚང་མ་རེད་ད། འོ་དེ་འདྲ་ཡིན་དུས་དེ་ང་རང་གི་ད་ཕྱི་སོ་སོར་ཐར་པའི་གདམས་པ་དེ་ནས་འགོ་བཙུགས། ནང་བྱང་ཆུབ་སེམས་དཔའི་བསླབ་པ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཚར་གྲངས་འགའ་ཤས་ཞུ་ཚར་བ་རེད། དེ་ནས་གསང་བ་སྔགས་ཀྱི་དབང་བསྐུར། དེ་ནས་ད་དཔལ་དུས་ཀྱི་འཁོར་ལོ། དེ་ག་ནང་བཞིན་གྱི་དེ་ནས་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། དེ་ག་ནང་བཞིན་གྱི་དེ་ནས་ད་མང་པོ་ཞུ་ཚར་བ་རེད། དེ་ཚོ་ཚང་མ་ཐོབ་པའི་གི་སོ་བྱང་སྔགས་གསུམ་གྱི་བླ་མ་རེད། ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ། དེ་སྐུ་ཕྲེང་ཀརྨ་པ་སྐུ་ཕྲེང་16པ་དེ་གི་མཚན་ལ་རང་བྱུང་རིག་པའི་རྡོ་རྗེ་ཞུ་གི་རེད་པ། འོ་ཁོང་ང་གི་རྡོ་རྗེ་འཆང་རེད། རྡོ་རྗེ་འཆང་། རྡོ་རྗེ་འཆང་དེ་ལ་སངས་རྒྱས་རྡོ་རྗེ་འཆང་གི་ད་སྐུ་ཚབ་རེད་པ། སྐུ་ཚབ་གསུང་ཚབ་ཐུགས་ཚབ། འོ་དེ་བྱས་ནས་དེ་ཡིན་དུས་ད་དེ་འདྲའི་རེད། དེ་ནས་ད་དེ་ཚོ་གང་ག་ཁྱེད་ཀྱི་དགོངས་ཀྱི་རེད་པ། ད་ཁྱེད་རང་གི་ཐུགས་ཀྱི་དགོངས་པ་ལྟར་དུ་ལ་རྒྱལ་བ་བྱམས་པའི་གི་སྐུ་ཆེན་པོ་ག་འདྲའི་བཞེངས་གནང་དགོས་ཀྱི་ཡོད་ན། ད་དེ་འདྲ་མ་བྱེད་མ་གཏོགས་ང་རིག་ཡོང་ད། དགོས་མ་རེད། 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 དེ་ནས་ཡར་ལངས་དུས་དཀའ་ལས་ཡོད་རེད། ད་ང་འགྲོ་དགོས་རེད། ད་ཕྱི་པོ་ཆགས་སོང་། ད་ངོས་ལབ་ཡ་དེ་ཚོ་ཞུ་ཡ་དེ་ཚོ་ཞུ་ཨ་ནི་ཚར་ཡིན། དེ་ནས་ད་ཁྱེད་ཀྱི་རྒྱལ་བ་བྱམས་པའི་གི་སྐུ་ག་འདྲའི་ཅིག་བཞེངས་ཡག་གི་ཐུགས་དགོངས་གནང་ཡོད་ན་འགྲུབ་འགྲོ་གི་རེད་ད། ངས་བཟོ་ཡོང་གི་ཡིན་ཟེར་གི་མེད་ད། འོ་ང་ལས་ཀ་མང་པོ་ཞེ་དྲག་རེད། ང་དཔལ་སྤུངས་ཀྱི་བསྟན་པ་ཐེ་ཚེ་འབད་རྩལ་བཏང་ཚར་བ་དེ་ད་ཨེ་ཐོན་མི་ཐོན་ལྟ་དགོས་ཀྱི་རེད། སི་ཏུ་པཎ་ཆེན་གྱི་མཛད་པ་དེ། མངའ་བདག་མར་པ་ལོ་ཙཱ་གི་མཛད་པ་དེ། གུ་རུ་རིན་པོ་ཆེ་གི་མཛད་པ་དེ། རྒྱལ་རྩེ་ཆོས་རྒྱལ་ལ་བརྟེན་ཀུན་བཟང་འཕགས་ཀྱི་མཛད་པ་དེ། དེ་ཚོ་ཚང་མ་ངས་སྒྲུབ་དགོས་ཀྱི་ཡོད་རེད། ངེད་ཀྱི་རྒྱལ་བ་བྱམས་པ་ཇི་ལྟར་དེ་འདྲའི་སྐུ་ཆེན་པོ་དེ་འདྲ་བཞེངས་ཐུབ་ཀྱི་མ་རེད། རེད་པ། ཡིན་ན་ཡང་ཁྱེད་ཀྱི་དགོངས་པ་ལྟར་དུ་ཁོང་ཚོས་སྒྲུབ་ཡོང་གི་རེད། འདི་ན་ཁང་འདི་འདུག་བ། སྒྲུབ་ཡོང་གི་རེད། འཛམ་བུ་གླིང་ལ་འཛམ་བུ་གླིང་གི་ཧ་གོ་གི་རེད་པ། གོང་ས་སྐྱབས་མགོན་ཆེན་པོ་གི་དེ་ནས་ཐུགས་ཀྱི་དགོངས་པ་ཁྱེད་ཀྱི་ག་རེ་ཡོད་པ་ལྟར་དུ་ལ་དགོངས་ཀྱི་རེད་པ། དེ་ཡིན་དུས་གང་གང་འགྲུབ་འགྲོ་གི་རེད། དེ་ནས་ཐུགས་ཁྲལ་གནང་གི་ཡོད་མ་རེད་ལ་གནང་དགོས་ཀྱི་ཡོད་མ་རེད། ང་གི་སྨོན་ལམ་རྟག་པ་ལ་ཞུ་གི་ཡིན་ད། རྟག་པ་ལ་ཞུ་གི་ཡིན་ད། ངེད་ཀྱིས་དེ་འདྲའི་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་འདྲའི་ཁྱེད་ཀྱིས་དེ་འགྲུབ་པ་ལ་ངེད་ཀྱིས་སྨོན་ལམ་ཞུ་གི་ཡིན། དེ་ཁྱེད་ཀྱི་ཐུགས་ལ་བཞག་རོགས་གནང་། ད་ང་ཞུ་རྒྱུ་གཅིག་ལས་ཡོད་ད། དེ་ཡག་པོ་གསན་རོགས་གནང་། ཁྱེད་ག་པ་ལ་ད་ཐུགས་དེ་ག་པ་བཞུགས་ཡོད་ན། ད་ཁྱེད་ཀྱི་ཡང་སྲིད་མགྱོགས་པ་ཕེབས་རོགས། ཡང་སྲིད་ཕེབས་ནས་ཨ་ནི་ཁྱེད་ཀྱི་ཡང་སྲིད་ཕེབས་ཀྱི་མིན་ཟེར་གྱི་འདུག་དེ་འདྲ་གསུངས་ཡོད་མ་རེད། ཨོ་དེ་འདྲ་ད་ཅེས་གསུངས་མི་འདུག་ཨ། ཅི་ཡང་མི་སྣང་བས་དེ་ནི་དེ་དེ་བཞིན་དུ་འཛིན་ཏོ་རེད་པ། དེ་ཡིན་དུས་ད་ཁྱེད་ཀྱི་ཡང་སྲིད་ཕེབས་ཀྱི་མིན་གསུངས་ཡོད་མ་རེད། དེ་ཡིན་དུས་དེ་ངའི་ཡང་སྲིད་ཕེབས་རོགས་གནང་ཟེར་ནས་ད་ཞུ་མཁན་མང་པོ་ཡོད་ཀྱི་རེད། དེ་ཚོ་གང་གི་ཚབ་བྱས་ནས་ཞུ་གི་ཡོད་ད། དེ་ནི་ཁྱེད་ཀྱི་ཡང་སྲིད་ཕེབས་རོགས་གནང་། མགྱོགས་པ་ཕེབས་རོགས་གནང་། དེ་ནི་ག་རེ་རེད་ཟེར་ན་ད་ལྟ་ཁོང་ཚོ་རྒན་པ་ཚོ་ཡོད་པའི་གི་སྐབས་ལ་དེ་ནི་ཁྱེད་སྐུ་ཡོན་གསན་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་མཐོན་པོ་ཞེ་དྲག་རེད། འདི་གི་སྐབས་ལ་དབང་ལུང་མན་ངག་དེ་ཚོ་ཐོབ་དགོས་རེད། དེ་ཡིན་དུས་མགྱོགས་པ་ཕེབས་རོགས་གནང་། འོ་ལེགས་སོ། ད་རྒྱལ་བ་བྱམས་པ་གི་སྨོན་ལམ་ཅིག་ངས་འདོན་གྱི་ཡིན། དེ་ནི་ད་ང་འགྲོ་གི་ཡིན་ད། ལགས་སོ། དེ་ནི་ཡང་སྲིད་ཀྱི་སྐབས་ལ་ཡང་དུ་མཇལ་ཡོང་། རྒྱལ་བ་བྱམས་པའི་སྨོན་ལམ་འདོན་ཡ་དེ། ངེད་ཀྱི་རྒྱལ་བ་བྱམས་པའི་གི་མཚན་དེ་འདི་ན་ལས། དེ་ནི་ཆོས་རྒྱལ། བོད་ཆོས་རྒྱལ་ཆེན་པོའི་གི་དབུ་ལ། འོད་དཔག་མེད་ཀྱི། དེ་ནི། ད་སྐུ་བཞུགས་ཡོད་རེད་པ། འོ་དེ་འདྲ་པོ་ཅིག་ངས་རྟག་པར་འཁྱེར་ཏེ་ཡོད། མགོ་ལ་དངོས་གནས་འཁྱེར་ཐུབ་ཀྱི་མི་འདུག་དཀའ་ལས་ཁག་པོ་ཞེ་དྲག་རེད། ཚད་པ་ཆེན་པོ་ལྗིད་ཁོག་ཚ་པོ་རེད་པ། མི་ནད་པ་རེད། དེ་འདྲ་ཡིན་དུས་ཡིན་ན་ཡང་སེམས་ཀྱི་ནང་ན་དེ་འདྲའི་བྱས་ནས་སེམས་ཀྱི་སྤྱིར་དང་སྤྱི་བོ་གཙུག་ཏུ་རྟག་པ་ལ་ཉར་ཡོད་རེད། དེ་ནི་དེ་འདྲ་ཡིན་དུས་ང་གི་འདི་ནས་ནི་སྨོན་ལམ་ཅིག་རྒྱབ་ཀྱི་ཡོད། ཨ་ནི་ཁྱེད་ཀྱི་ཐུགས་ལ་དེ་ནི་རྟག་པ་མཛད་བསྡད་པ་དེ་དགོངས་བསྡད་པ་དེ་ཐུགས་དགོངས་ཡོད་པ་དེ་སེམས་བསྐྱེད་ཡོད་པ་དེ་ཆ་ཚང་མ་འགྲུབ་པའི་གི་སྨོན་ལམ། དེ་ནི་ཞུ་གི་ཡོད། དེ་བྱས་ནས་ད་བྱམས་པའི་སྨོན་ལམ་ཞིག་འདོན་གྱི་ཡིན། ང་ཚོ་ཚང་མ་མཉམ་དུ་གསུང་རོགས་གནང་། དབུ་མཛད་ལགས། དབུ་མཛད་ལགས། མ་རེད་མ་རེད། ཁོ་ན་ཚོ་དབུ་མཛད་ལགས། ང་ཚོ་དབུ་མཛད་མ་རེད། བླ་མ་ཞུ་རོགས་གནང་། སྐུ་ངོ་ཚོགས་གཙོ་རེད། ཨ་ན་དབུ་མཛད་སུ་རེད། ཨ་ནི་སུ་རེད། དམ་ཆོས་དབུ་མཛད་སུ་རེད། ད་ཁྱེད་རང་དུ་ཁྱེད་རང་། ང་གི་དབུ་མཛད་ཁོང་རེད། སངས་རྒྱས་ཀུན་ལ་ ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་བདེན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོ་ཐམས་ཅད་བཟློག་བྱེད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་སྟོན་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཀྱི་དབང་དུ་གྱུར་པས་ན། བདག་གི་སྡིག་པ་ཅི་མཆིས་པ། སངས་རྒྱས་སྤྱན་སྔར་མཆི་མས་གསོལ། བདག་གིས་དེ་དག་བཤགས་པར་བགྱི། བདག་ལས་རྣམ་པ་གསུམ་གང་གི། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་གྱིས་བསགས་པ་ལས། བདག་གིས་བྱང་ཆུབ་མི་བྱེད་ཀྱང་། ཕྱོགས་བཅུར་བདག་གིས་སྦྱིན་པ་སོགས། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་བྱོན་པའི་ཡི་རང་བ། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ། ཕྱོགས་བཅུ་དག་གི་ཕྱོགས་རྣམས་ན། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། སངས་རྒྱས་དགྱེས་པ་བསྐུལ་མ་དེ། བྱང་ཆུབ་དམ་པར་སངས་རྒྱས་ཤིང་། སྡེ་དང་བཅས་པའི་བདུད་བཏུལ་ནས། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིང་། གསང་སྔགས་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད། བསྐལ་པ་བྱེ་བ་ཙམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འདོད་པའི་དོན་དུ་བྱེད་གྱུར་ཅིག། སྲིད་པའི་སྲེད་པ་དང་། ད་དགོས་མ་རེད། གསང་སྔགས་ཆེན་པོ་སྒྲ་ཡིས་ནི། ང་ཚར་སོང་། ད་ཡིན་ད་བཞག་ཆེ་མ་རེད། སེམས་ཅན་སྒྲོན་མར་གྱུར་པ་ལ། སངས་རྒྱས་རྣམས་ནི་མི་དམིགས། སེམས་ཅན་རྣམས་ལ་བྱམས་ཐུགས་ཏེ། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པར་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཅན་དག་གི་མཆོག། མངོན་ཤེས་དྲུག་པོ་མངོན་བགྱིས་ནས། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་པས་མ་མཆིས་དངོས་མ་མཆིས། སྟོང་པའི་འབྱུང་གནས་ཐོབ་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་དང་། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་སྲོག་མ་མཆིས། བདག་མ་མཆིས་དགེ་ཆོས་ཐོབ་ཤོག། བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་ཐོབ་ཤོག། དངོས་པོ་དངོས་པོར་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་སྦྱིན་པས། སྦྱིན་པའི་ཕ་རོལ་ཕྱིན་ཐོབ་ཤོག། ཁྲིམས་ཀྱི་ཚུལ་ཁྲིམས་རྒྱུན་མི་གཅོད། ཚུལ་ཁྲིམས་རྣམ་པར་དག་དག་སྟེ། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་ཐོབ་ཤོག། ས་དང་ཡང་ན་ཆུ་འམ་མེ། རླུང་གི་ཁམས་དག་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་ཐོབ་ཤོག། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་ཐོབ་ཤོག། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་ཐོབ་ཤོག། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ཡང་། རིགས་གསུམ་མངོན་སུམ་ཉིད་པ་ཡི། ཤེས་རབ་ཕ་རོལ་ཕྱིན་ཐོབ་ཤོག། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པོ་ལ་རབ་འདུད། འདི་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། གནས་ངན་ལེན་པ་རྟག་ཏུ་སྤངས་བྱས་ནས། རྒྱལ་བ་བྱམས་པའི་ཞབས་དྲུང་དུ་གྱུར་ཅིག། རྒྱལ་བ་གཤོག་པ་སྟོང་ལྡན་སེང་གེ། མ་འོངས་སངས་རྒྱས་འགྲུབ་པར་སྟོན་པའི་ཚེ། དག་བཅོམ་བྱང་ཆུབ་མཆོག་ལ་གནས། བླ་ན་མེད་པའི་ལམ་ཡང་སྟོན་པར་ཤོག། དགེ་བ་འདི་ཡིས་ཚེ་རབས་ཐམས་ཅད་དུ། བཤེས་གཉེན་བཟང་ལ་བསྟེན་པ་དང་། སེམས་ཅན་ཀུན་གྱི་སྡུག་བསྔལ་ཀུན་གྱི་གནས། བྱམས་པའི་བསྟན་ལ་བྱ་བ་བྱེད་པར་ཤོག། ལགས་སོ།